ཉེ་ཆར་ཨ་མི་རི་ཀ་གི་གྲོས་ཚོགས་འོག་མའི་ནང་དུ་བོད་དུ་འགྲོ་སྐྱོད་ཀྱི་ཐོབ་ཐང་འདྲ་མཉམ་དགོས་པ་གི་ཁྲིམས་འཆར་ཞིག་གཏན་འབེབས་བྱས་ཟིན་པ་གི་རྗེས་སུ། རྒྱ་ནག་གཞུང་གི་ངོས་ནས་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་བེད་སྤྱོད་བཏང་ནས། ཨ་མི་རི་ཀ་གི་གྲོས་ཚོགས་གོང་མའི་ནང་དུ་ཁྲིམས་འཆར་དེ་གཏན་འབེབས་མི་ཡོང་བ་ལ་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པ་གི་གནས་ཚུལ་རིམ་པས་ཐོན་བཞིན་པའི་སྐབས་འདིར། དེ་རིང་གཟའ་ལྷག་པའི་ཉིན་ལ་རྒྱལ་སའི་མངའ་ཁུལ་གྱི་བོད་མི་ཚོས་གྲོས་ཚོགས་གོང་མ་གི་ནང་དུ་ཁྲིམས་འཆར་དེ་གཏན་འབེབས་ཡོང་བར་རྒྱབ་སྐྱོར་བྱ་དགོས་པ་གི་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པ་རེད། སྤྱི་ཟླ་10པའི་ཚེས་17ཉིན་ཏེ་གཟའ་ལྷག་པའི་ཉིན་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཁྱིམ་མཚེས་ཝིར་ཇི་ནི་ཡ་དང་མེ་རི་ལན་ཌི་གཉིས་སུ་ཡོད་པའི་གཏན་སྡོད་བོད་མི་20ལྷག་གྲོས་ཚོགས་ཀྱི་ཐང་ཆེན་དུ་འཛོམས་སོང་ལ། ཁོང་རྣམས་ཀྱིས་གྲོས་ཚོགས་གོང་མའི་འཐུས་མི་ཚོ་ལ་བོད་ལ་འགྲོ་སྐྱོད་འདྲ་མཉམ་གྱི་ཐོབ་ཐང་དགོས་པའི་ཁྲིམས་འཆར་དེར་རྒྱབ་སྐྱོར་བྱ་དགོས་པ་གི་སྐོར་ལ་ཞུ་གཏུག་བྱེད་བཞིན་པ་རེད། དེ་རིང་རྒྱུན་ལྡན་གྱི་ཞུ་གཏུག་དང་ཅུང་མ་འདྲ་བ་ཞིག་ལ། ཁོང་རྣམས་གྲོས་ཚོགས་འཐུས་མི་ཚོ་ལ་ཞུ་གཏུག་ཏུ་མ་ཕེབས་པའི་སྔོན། གྲོས་ཚོགས་མདུན་ཐང་དུ་ངོ་དེབ་བམ་ཧྥེ་སི་བུག་གི་བརྒྱུད་དེ་ཐད་གཏོང་ཞིག་གནང་སོང་། ཞུ་གཏུག་ལས་འགུལ་འདི་གོ་སྒྲིག་གནང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་འདིའི་སྐོར་ལ་ངོ་སྤྲོད་འདི་ལྟར་ཞུས་སོང་། དྲ་རྒྱའི་སྒང་དེ་དེང་སང་ཕེབས་མཁན་མང་པོ་ཡོད་པ་བྱས། ཨ་ནི་ཧྥེ་སི་བུག་དང་ངོ་དེབ་དེ་ཚོའི་སྒང་ལ་མི་མང་པོ་ཕེབས་ཀྱི་ཡོད་ཙང་། འདིའི་སྒང་དེ་ཁྱབ་བསྒྲགས་བྱེད་ཐུབ་ན་མཉམ་ཞུགས་གནང་ཡ་ཁྱད་པར་མེད་འགྲོ། ཁ་ཅིག་ང་ཚོ་དེ་བཅར་བ་དང་མཉམ་དུ་ཨ་ནི་དྲ་རྒྱའི་སྒང་དེ་ནས་གནང་ཐུབ་ཡ་མང་པོ་ཡོད་རེད། ལས་འགུལ་འདི་འདྲའི་སྒང་དེ། ད་ལྟ་དཔེ་བཞག་ན་ང་ཚོ་གི་དྲ་རྒྱའི་སྒང་ལ་ཕེབས་ན་savetibet.org དེ་ཕེབས་ན། ད་ག་རང་ཨ་ནི་སྐར་མ་ཁ་ཤས་ཅིག་གི་ནང་ལོགས་ལ་སོ་སོའི་གི་གྲོས་ཚོགས་འཐུས་མི་ཚང་མ་ལོགས་ལ་ཡི་གེ་བཏང་ཐུབ་ཀྱི་ཡོད་རེད། ཡང་ཨ་མི་རི་ཀ་གི་གྲོས་ཚོགས་གོང་མའི་ནང་དུ་ཁྲིམས་འཆར་འདི་གཏན་འབེབས་བྱུང་བ་ཡིན་ན། འདི་ཡིས་རྒྱལ་ཁབ་གཞན་པའི་ནང་གི་གྲོས་ཚོགས་འཐུས་མི་ཚོས་ཀྱང་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་ལ་ཤུགས་རྐྱེན་ག་འདྲ་ཐེབས་མིན་གྱི་ཐད་ལ། དེ་རིང་གི་ཞུ་གཏུག་འདིར་ཕེབས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མ་ཐུ་མ་ཁ་ཅི་ལ་སྐད་ཆ་དྲིས་པའི་སྐབས་སུ་ཁོང་གིས་བཀའ་ལན་འདི་ལྟར་གནང་སོང་། It will send a very important signal to the Chinese government. And the signal is that the US government still puts Tibet high on its agenda in the US-China relations. དེས་རྒྱ་ནག་ལ་བརྡ་ལན་གལ་ཆེན་པོ་ཞིག་སྤྲོད་བཞིན་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་ནང་དུ་ཨ་རིའི་གཞུང་གིས་བོད་ཀྱི་གནད་དོན་དེ་གལ་ཆེ་ཤོས་ཀྱི་གྲས་ཤིག་བརྩིས་པ་གི་བརྡ་ལན་ཞིག་སྤྲོད་བཞིན་ཡོད་རེད། ཁྲིམས་འཆར་དེའི་ནང་རྒྱ་ནག་གི་མི་སེར་ཨ་མི་རི་ཀ་ལ་ཡོང་བཞིན་པ་ལྟར། ཨ་རིའི་མི་སེར་ཚོ་ཡིན་ན་ཡང་བོད་དུ་འདྲ་མཉམ་གྱི་འགྲོ་སྐྱོད་དགོས་པ་དེ་ཨ་མི་རི་ཀ་གི་མི་སེར་གྱི་ཐོབ་ཐང་རེད། འདི་ཨ་རི་ལ་མཚོན་ན་ཡང་ཁེ་ཕན་ལྡན་པ་ཞིག་རེད། ཁྲིམས་འཆར་འདི་གཏན་འབེབས་བྱུང་བ་ཡིན་ན། ཨ་རིའི་མི་སེར་དང་གསར་འགོད་པ། དེ་བཞིན་ཨ་རིའི་བོད་པ་བཅས་བོད་དུ་འགྲོ་ཐུབ་པ་ཡིན་ན། བོད་ནང་གི་གནས་སྟངས་ལ་རང་བཞིན་གྱིས་འགྱུར་བ་ཞིག་དང་རྒྱུས་ལོན་ཅིག་བྱ་ཐུབ་ཀྱི་ཡོད་རེད། ཨ་མི་རི་ཀའི་ཁྲིམས་འཆར་འདི་གཏན་འབེབས་བྱུང་ཐུབ་པ་ཡིན་ན། རྒྱལ་ཁབ་གཞན་པ་ཚོ་ཡིན་ན་ཡང་རྒྱ་ནག་ལ་འཛིན་པའི་ཕྱི་འབྲེལ་གྱི་སྲིད་ཇུས་དེ་ཨ་མི་རི་ཀ་ལ་དཔེ་མཚོན་ལྟ་གི་རེད། འདི་གནད་དོན་གལ་ཆེན་པོ་ཞིག་རེད་ལ། འདི་ལྟར་འགྱུར་ཐུབ་པ་ལ་རེ་བ་བཅང་བཞིན་ཡོད། ད་ལོ་སྟེ་ཕྱི་ལོ་2018ལོ་གི་སྤྱི་ཟླ་9པ་གི་ནང་དུ་ད་ཨ་མི་རི་ཀ་གི་གྲོས་ཚོགས་འོག་མའི་ནང་བོད་དུ་ཕར་འགྲོ་ཚུར་འོང་གི་ད་འགྲོ་སྐྱོད་ཀྱི་ཐོབ་ཐང་དེ་འདྲ་མཉམ་དགོས་པ་གི་ཁྲིམས་འཆར་དེ་ལ་རྒྱབ་སྐྱོར་ཐོབ་སྟེ་གཏན་འབེབས་གནང་ཡོད་པ་རེད། དེ་བཞིན་དུ་ད་ལྟའི་ཆར་ཕྱི་ཟླ་12པའི་སྔོན་འདི་ལ་ཨ་མི་རི་ཀ་གི་གྲོས་ཚོགས་གོང་མའི་ནང་དུ་རྒྱབ་སྐྱོར་ཐོབ་ཐབས་ལ་ཕྱོགས་ཡོངས་ནས་བོད་མི་ཚོས་རྒྱབ་སྐྱོར་ཞུ་དགོས་པ་གི་སྐོར་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འབོད་སྐུལ་ཞུ་བཞིན་པ་རེད། ད་ལོའི་ལོ་འདི་མཚམས་བཞག་བཞག་བར་དུ་གྲོས་ཚོགས་ཐེངས་མ་ག་ཚོད་ཚོགས་ཀྱི་ཡོད་ན། འདིའི་བར་དུ་དེ་ལ་ཁྲིམས་འཆར་འདི་ཡར་སླེབས་ཐུབ་པ་བྱེད་དགོས་རེད་བ། ཁ་ཅིག་ནི་ལོ་འདི་རྫོགས་སོང་ན་ཨ་ནི་གྲོས་ཚོགས་གསར་པ་ཕེབས་དུས་ཙམ་པ་ཡང་བསྐྱར་དུ་འགོ་བཙུགས་དགོས་བྱེད་ཀྱི་རེད། བྱས་ཙང་ང་ཚོ་ད་ལྟ་ཟླ་བ་2ལྷག་ཅིག་ཡོད་རེད་བ། ཟླ་བ་2ལྷག་བར་ལ་ཨ་ནི་གྲོས་ཚོགས་ཚོགས་གནང་ཡག་གི་དུས་ཚོད་ཕལ་ཆེར་བདུན་ཕྲག་གསུམ་བཞི་ག་ཚོད་ཡོད་ན། འདིའི་བར་དེ་ད་ང་ཚོའི་གནད་དོན་འདི་ཡར་སླེབས་དགོས་དུས་ཙམ་པ། ཨ་ནི་སླེབས་ཡག་གནད་དོན་ཡར་སླེབས་ཡག་འདི་དོ་སྣང་ག་པར་མང་ང་ཡོད་ན་འདི་སླེབས་ཡོང་གི་རེད་བ། འདི་བྱེད་དུས་ཙམ་པ་མི་ཚང་མ་ལོག་གིས་ཨ་ནི་མཉམ་ཞུགས་གནང་ཡག་འདི་གལ་ཆེན་པོ་ཆགས་འདུག། སྤྱིར་བོད་དུ་འགྲོ་སྐྱོད་ལ་ཐོབ་ཐང་འདྲ་མཉམ་དགོས་པའི་བོད་དོན་ཁྲིམས་འཆར་དབྱིན་སྐད་ཀྱི་ནང་དུ། Reciprocal Access to Tibet Act ཞེས་པ་འདི་ཨ་མི་རི་ཀ་གི་གྲོས་ཚོགས་སུ་གཏན་འབེབས་གནང་བ་ལ། རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཙོ་བྱས་ཏེ། ལོ་རེ་རེ་ལ་ཨ་མི་རི་ཀ་གི་ས་ཁུལ་གང་ས་ནས་བོད་མི་ཚོ་རྒྱལ་ས་ཝ་ཤིང་ཊོན་དུ་ཆེད་ཕེབས་ཀྱིས་སོ་སོའི་གྲོས་ཚོགས་འཐུས་མི་ཚོ་ལ་བོད་དོན་ཞུ་གཏུག་རབ་དང་རིམ་པ་བྱས་ཏེ་འབད་བརྩོན་ལྷོད་མེད་བྱུང་བ་ལྟར། ད་ལོའི་སྤྱི་ཟླ་5པ་གི་ནང་དུ་གྲོས་ཚོགས་འོག་མའི་ནང་ཁྲིམས་འཆར་འདི་བསྐྱར་དུ་བཏོན་པ་ཡིན་པ་རེད། གཞན་ཡང་དེ་རིང་རྒྱལ་ས་ཝ་ཤིང་ཊོན་དུ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཚོའི་ལས་ཁུངས་སོ་སོ་ལ་བསྐྱོད་དེ་ཞུ་གཏུག་བྱེད་བཞིན་པའི་སྐབས་དང་བསྟུན། ཨ་རིའི་ས་ཁུལ་གཞན་དུ་ཡང་དེ་མཚུངས་ཀྱི་ལས་འགུལ་སྤེལ་བཞིན་པ་རེད་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྣེ་ཁྲིད་པའི་བོད་དོན་ཞུ་གཏུག་པ་ཚོ་ཨ་མི་རི་ཀ་གི་གྲོས་ཚོགས་གོང་མའི་ནང་གི་གྲོས་ཚོགས་འཐུས་མི་100ཡི་ལས་ཁུངས་རེ་རེ་སུ་བསྐྱོད་དེ། ཨ་མི་རི་ཀའི་མངའ་སྡེ་སོ་སོའི་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་ལས་ཤོག་ཐོག་བྲིས་པའི་ཞུ་གཏུག་གི་ཡི་གེ་དང་། གཞན་ཡང་དྲ་རྒྱའི་བརྒྱུད་ལམ་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཁྲིམས་འཆར་འདི་ལ་རྒྱབ་སྐྱོར་བྱ་དགོས་པའི་མཚན་རྟགས་བསྡུ་རུབ་ཀྱི་ངོ་བཤུས་ཡི་གེ་སོགས་དང་བཅས་གྲོས་ཚོགས་འཐུས་མི་གྱི་ལས་ཁུངས་སོ་སོ་ལ་ཕུལ་ཡོད་པ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ཨ་མི་རི་ཀ་གི་གྲོས་ཚོགས་ཚོགས་ཁང་ནས་གནས་ཚུལ་སྤེལ་བ་ཡིན།